སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་2 པའི་ཚེས་པ་30་དང་ཕྱི་ལོ་2014 ཟླ་བ་4 པའི་ཚེས་29། གཟའ་མིག་དམར་གྱི་ཕྱི་དྲོ་ཆུ་ཚོད་6 པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་བོ་ཁག་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཅོན་ཏ་རར་ཟབ་གསང་ཆོས་འཁོར་གླིང་དགོན་པ་དབུ་འབྱེད་དང་ཉེ་ཁུལ་དགོན་སྡེ་ཁག་ཅིག་དང་གོ་པལ་པུར་བོད་ཁྱིམ་སློབ་གྲྭ་བཅས་སུ་ཆིབས་བསྒྱུར་བསྐྱངས་པའི་སྐོར་དང་། དབུ་མའི་ལམ་མི་མང་ལས་འགུལ་ཁང་གིས་ཉི་མ་གསུམ་གྱི་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་བའི་སྐོར། སྲིད་སྐྱོང་མཆོག་གིས་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་བཙུན་མའི་ནུས་སྟོབས་གོང་སྤེལ་གྱི་ཟབ་སྦྱོང་ཐེངས་དྲུག་པར་གསུང་བཤད་གནང་བའི་སྐོར་དང་། ཐའེ་ཝན་དུ་མི་རིགས་འདྲ་མིན་གྱི་གཞོན་སྐྱེས་འགོ་ཁྲིད་རྣམ་པའི་ཚོགས་ཆེན་ཐེངས་དགུ་པ་འཚོགས་པའི་སྐོར་བཅས་ཡིན། མུ་མཐུད་དགྱེས་གཟིགས་ཡོང་བ་ཞུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་28་ཉིན་གྱི་སྔ་དྲོ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ཁོངས་ཅོན་ཏ་ར་ནང་ཆེན་བོད་མི་གཞིས་ཆགས་ཁུལ་དུ་རྟེན་གཞི་བྱས་པའི་ཟབ་གསང་ཆོས་འཁོར་གླིང་དགོན་པ་དབུ་འབྱེད་དང་། རྫོང་སར་བཤད་གྲྭ་དང་འབྲི་གུང་བུམ་དབང་བྱམས་པ་གླིང་དགོན་པ་བཅས་སུ་ཆིབས་བསྒྱུར། དེ་བཞིན་ད་རིང་གོ་པལ་པུར་བོད་ཁྱིམ་སློབ་གྲྭར་ཆིབས་བསྒྱུར་གྱིས་དགེ་ལས་སློབ་ཕྲུག་རྣམས་ལ་བཀའ་སློབ་བཀའ་དྲིན་བཅས་སྩལ་གནང་མཛད་ཡོད་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁ་སང་སྔ་དྲོ་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་བསྒྱུར་གྱིས་ཆུ་ཚོད་9་པ་མ་ཟིན་ཙམ་ལ་ཅོན་ཏ་རའི་ཟབ་གསང་ཆོས་འཁོར་གླིང་དགོན་པར་ཞབས་སོར་འཁོད་སྐབས། དགོན་པའི་བླ་མ་གཙོ་བོ་ཉི་གྲགས་རིན་པོ་ཆེ་མཆོག་དང་ཤར་སྤྲུལ་རིན་པོ་ཆེ་མཆོག་དེ་བཞིན་ས་སྐྱ་ཕུན་ཚོགས་ཕོ་བྲང་གི་གདུང་སྲས་ཨ་བི་ཀིརྟ་བཛྲ་རིན་པོ་ཆེ་མཆོག་དཔལ་ལྡན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྣམ་གཉིས། སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཁག་ཅིག་དེ་བཞིན་མཁན་བླ་སྤྲུལ་རྣམ་པ་དང་ས་གནས་ཡུལ་པ་དང་བོད་མི་གཞིས་ཆགས་ཀྱི་ལས་ཀྱི་སྣེ་མོ་བ་རྣམ་པ། སེར་སྐྱ་མང་ཚོགས་སློབ་ཕྲུག་དང་བཅས་པས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། དགོན་པ་དབུ་འབྱེད་རབ་གནས་གྲུབ་མཚམས་འདུ་ཁང་ནང་ཞབས་སོར་འཁོད་སྐབས་དགོན་པ་བཞེངས་སྐྲུན་སོགས་འཛིན་སྐྱོང་ཐོག་ཐུགས་འགན་གཙོ་བོ་བཞེས་གནང་མཁན་ཤར་སྤྲུལ་དམ་ཆོས་རིན་པོ་ཆེ་མཆོག་གིས་དགོན་པའི་ལོ་རྒྱུས་སྐོར་སྙན་སྒྲོན་དང་དཔལ་ལྡན་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ཀྱིས་གསུང་བཤད་གནང་ཡོད་པ་རེད། མགོན་པོ་མཆོག་གིས་གཙུག་ལག་ཁང་བཞེངས་སྐྲུན་གནང་མཁན་གྱི་འབྲེལ་ཡོད་རྣམ་པར་འཚམས་འདྲི་མཛད་པ་དང་སྦྲགས། ཕྱིའི་སྣོད་ཀྱི་བཀོད་པ་གྲུབ་ཟིན་ཡོད་ཀྱང་ནང་བསླབ་པ་གསུམ་གྱི་ཉམས་ལེན་གཙོ་བོ་དགོས་པའི་བཀའ་སློབ་དང་། དགོན་པ་ཆེ་ཆུང་ག་འདྲ་ཞིག་ཡིན་རུང་གཙོ་བོ་བསླབ་པ་སློབ་གཉེར་གནང་སའི་ཤེས་ཡོན་གྱི་བསྟི་གནས་ཤིག་ལ་བསྒྱུར་ཐབས་དང་། དགེ་བཙུན་རྣམ་པ་ཚང་མས་དཔེ་ཆ་ཡག་པོ་གཟིགས་དགོས་པ་སོགས་ཀྱི་བླང་དོར་བཀའ་སློབ་སྩལ་གནང་ཡོད་པ་རེད། ཉི་གྲགས་འདི་ད་ང་ཚོ་བྱེས་ཀྱི་དགོན་པ་གསར་བཞེངས་ཀྱི་མཛད་སྒོའི་ཐོག་ལ་ཡང་གསར་བཞེངས་དང་བོད་ཀྱི་ག་སོང་རེད། སྒོ་འབྱེད་ཞུ་དགོས་རེད་པས། དེ་འདྲའི་གི་ད་རྟེན་འབྲེལ་གྱི་མཛད་སྒོའི་ས་ལ་ཡ་དེ་ཆེད་མངགས་ཕེབས་པའི་ཨ་ནི་སེར་སྐྱ་རྣམ་པ་ཨ་ནི་ཐམས་ཅད་ལོ་ལ་ཞུ་ཡ་ལ། ད་ངས་ལ་ད་དེ་འདྲའི་གི་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་ལེགས་པར་གྲུབ་བྱས། དེའི་དམིགས་ཡུལ་དེ་ཞིག་གི་བསྟན་པ་དང་འགྲོ་བའི་དོན་དག་ལ་ཡ་དམིགས་བྱས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་ཞེས་རྟེན་དང་བརྟེན་པར་བཅས་པ་ཨ་ནི་དགེ་འདུན་གྱི་འདུས་སྡེ་བྱས་བྱས་དེ་འདྲ་ཅིག་ད་བོད་ཀྱི་ལེགས་པར་གྲུབ་བྱས་ད་རྨང་གཞི་རུ་ཅིག་འགོ་ཚུགས་བསྡད་ཡོད་རེད། ཨ་ནི་ད་དུང་ཡིན་ནའི་ད་རྟེན་གཞི་འདིའི་ཐོག་ནས་ཅིག་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་ལ་ཅིག་ཞབས་འདེགས་པའི་ལག་རྗེས་ཐོན་པ་ཅིག་ད་སྒྲུབ་ཐུབ་ཡག་གི་ད་ཡང་ཚོ་དགོངས་པ་འདུག་བཞེས་ཀྱི་ཡོད་རེད། ཨ་ད་ངས་དང་པོ་དེ་བཀྲ་ཤིས་བདེ་ལེགས་ཞུ་ཡག་ཡིན། ཨ་ནི་ད་བཤད་སྒྲུབ་རིན་པོ་ཆེ་དབུ་མཛད་པའི་ཁྱེད་རང་ཚོ་འབྲེལ་ཡོད་ཚང་མ་ལོག་གི་ལོ་ནས་ལོ་བསྟུད་ནས་དཀའ་ལས་བརྒྱབ་བྱས། ད་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་དེ་ག་ཚོད་ཐོན་བྱས་ཡོད་རེད། ཞེ་དྲག་ཡག་པོ་རེད། ས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་བསྟན་པ་རྙེད་དང་བཀུར་སྟི་དང་བཅས་ཏེ་ཡུན་རིང་གནས་གྱུར་ཅིག་གསུངས་པ་ནང་བཞིན། ད་ཅིག་ལུང་རྟོགས་ཀྱི་བསྟན་པ་བོད་ཀྱི་ད་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཀྱི་ཡོད་རེད། དེ་ལ་བསྟི་གནས་ཤིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བསྟི་གནས་བཞེངས་པ་ལ་ཡ་ཅིག་ནོར་ལྷ་རྣམ་སྲས་དང་ཛམ་བྷ་ལ་དང་དེ་ཚོའི་གྲས་ཀྱིས་མི་མངོན་པའི་དབྱིངས་ནས་དངོས་གྲུབ་རག་གནང་གི་ཡོད་འགྲོ། གཞན་མཐོང་ཆོས་ལ་ཡ་སྦྱིན་བདག་ཚོས་ཌོ་ལར་ཡིན་ནའི་རེད། ཧོ་ད་གང་ལྟར་ཡུ་རོ་ཡིན་ནའི་རེད། རུ་པི་ཡིན་ནའི་རེད། གང་ལྟར་ད་མ་བྱུང་ན་བྱ་གི་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཁ་ཡོད་ལག་ཡོད་ཀྱི་དེ་རོགས་རམ་བྱེད་མཁན་ཁྱེད་རང་ཚོ་སྦྱིན་བདག་ཁྱེད་རང་ཚང་མ་ལོག་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ཁྱེད་རང་ཚོ་སྦྱིན་བདག་ཚོས་མ་གཞི་དུས་དུས་ལ་དེ་བ་ལྟ་སྐོར་ལ་ཡོང་གི་ཡོད་འགྲོ། ད་དེ་རིང་དེ་དངོས་སུ་སླེབས་པ་རེད། ས་ཁྱེད་རང་ཚོས་མི་སྦྱིན་བདག་བྱས་བྱས་མི་ཞལ་འདེབས་སྤྲད་པ་འདི་ཅིག་མཛུབ་བཙུགས་ས་མེད་བསྡད་པའི་ཅིག་ཕར་ཅིག་རྒྱ་མཚོའི་ནང་རྡོ་གཡུགས་པའི་བཟོ་འདྲ་མེད་པ་བྱས་བྱས་ཁོ་ཕ་གིར་ད་མཐོང་ཡག་ཡོད་བསྡད་པ་ཅིག་ཆགས་བྱས། དེ་འདྲ་ཡིན་དུས་ཁྱེད་རང་ཚོས་ཏན་ཏན་ཅིག་སེམས་ཀྱི་ནང་ལ་ཡ་ཡིད་ཚིམ་པ་རུ་ཅིག་ཏན་ཏན་ཡོང་གི་རེད་ལ། ཨ་ནི་མ་འོངས་པ་ལ་ཡིན་ན་ཡང་དེའི་ཅིག་ད་ལྟ་དེ་གང་ལྟར་ཕྱི་སྣོད་ཀྱི་བཀོད་པ་དེ་གྲུབ་པ་ཙམ་རེད། ད་སྣོད་ཀྱི་བཀོད་པ་འདིས་ཨ་ནི་གང་ལྟར་ཅིག་བཅུད་ཀྱི་སེམས་ཅན་ལུང་རྟོགས་ཀྱི་བསྟན་པ་ཞབས་འདེགས་སྒྲུབ་ཐུབ་མཁན་ཅིག་གི་ད་མི་ཞིག་ཐོན་དགོས་ཀྱི་ཡོད་རེད། དེ་ལས་སླ་པོ་མ་རེད། ལམ་བསླབ་པ་གསུམ། ལམ་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཅིག་ཡོང་བ་ལ་སྡེ་སྣོད་གསུམ་གྱི་སློབ་སྦྱོང་བྱེད་དགོས་ཀྱི་རེད། ཐོས་བསམ་སྔོན་དུ་འགྲོ་བའི་ཐོག་ནས་སྒོམ་པ་ཉམས་ལེན་གྱི་ད་རྟོགས་པའི་ཡོན་ཏན་ཁོ་སྐྱེ་དགོས་ཡ་ཅིག་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་དེ་ཁོ་ལོ་ནས་ལོ་བསྟུད་ནས་ཡོང་ཡ་ཅིག་རེད་མ་གཏོགས་ལམ་སང་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཡང་ཁྱེད་རང་ཚོ་དུས་དུས་ལ་ཡ་ཅིག་དེ་གཟིགས་སྐོར་གནང་ག་འདྲ་བྱུང་འདུག་ག་ཡང་སྦྱིན་བདག་ཚོས་དེ་མི་དངུལ་གྱི་ཐོག་ནས་མི་ད་ཕ་གི་རྒྱབ་སྐྱོར་བྱས་ནས་རོགས་རམ་གནང་ནས་གནང་པ་ཡིན་དུས་ཙང་ནས་ཁྱེད་རང་ཚོ་ལས་འགན་ཡོད་པའི་བཟོ་འདྲ་ཅིག་རེད། དེ་མུ་མཐུད་ནས་དགོན་པ་འདི་ཅིག་དངོས་གནས་ཅིག་ད་བཤད་སྒྲུབ་ཀྱི་བྱ་བ་ག་འདྲ་ཅིག་ཐོག་ནས་ཡོང་གི་ཡོད་མེད་ཁྱེད་རང་ཚོས་ལྟ་དགོས་ཡ་ཅིག་ད་ཡང་སྐུལ་མ་ཞུ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ཟེར་ཏེ་ཁྱེད་རང་ཚོ་དགོངས་པ་བཅངས། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་གི་ཆར་འཛམ་བུ་གླིང་འདིའི་སྟེང་ལ་ཞུམ་མི་དགོས་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་བོད་ཀྱི་ནང་ཆོས་འབྱུང་ས་རྒྱ་གར་འཕགས་པའི་ཡུལ་ནས་ཡིན་པ་དང་། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཟབ་ཅིང་རྒྱས་པའི་ནང་པའི་ཆོས་དེ་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་ཡོང་བའི་ཆེད་དུ། རྒྱ་གར་འཕགས་པའི་ཡུལ་ནས་ད་བར་བཀའ་དྲིན་རོགས་རམ་གང་ལེགས་གནང་བར་རྒྱ་གར་གཞུང་མང་གཉིས་ལ་ཡང་ལེགས་གསོལ་བསྔགས་བརྗོད་དང་བཀའ་དྲིན་རྗེས་དྲན་གནང་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་ནི་ལྷག་བསམ་རི་ལྟར་ཡོད་པའི་མི་རིགས་ཤིག་ཡིན་ཙང་། བོད་མི་རྣམས་དེ་འདྲའི་མི་རིགས་ཤིག་ཡིན་བསམ་པའི་སྤོབས་པ་བྱེད་དགོས་ལ། མི་རབས་འདི་རྒྱུན་འཛིན་གནང་མཁན་གྱི་གཞོན་སྐྱེས་སློབ་ཕྲུག་རྣམས་ནས་དཀའ་ངལ་ཇི་ཙམ་འཕྲད་ཀྱང་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་གདོང་ལེན་བྱེད་དགོས་པའི་བཀའ་སློབ་དང་། གཞོན་སྐྱེས་ཚོར་སངས་རྒྱས་ཀྱི་གཞུང་ནས་གསུངས་པའི་སེམས་ཀྱི་རྣམ་གཞག་དང་དེང་དུས་ཀྱི་ཤེས་ཡོན་བཅས་གནའ་དེང་ཟུང་འབྲེལ་གྱི་ཐོག་ནས་སློབ་སྦྱོང་སྤྲོད་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་ཕེབས་འདུག་སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་བོད་མིའི་སྤྱི་ཚོགས་ནང་ཤེས་ཡོན་ཐོག་ནས་ཞན་ཆ་ཡོད་བཞིན་པའི་ཐོག་ལ་ཚང་མས་འབད་བརྩོན་གནང་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་བོད་ཀྱི་གནད་དོན་དང་དབུ་མའི་ལམ་གྱི་ཐོག་ལ་རྒྱལ་སྤྱིའི་སྟེང་རྒྱབ་སྐྱོར་ཤུགས་ཆེ་ཐོབ་བཞིན་ཡོད་པའི་སྐོར་ངོ་སྤྲོད་གནང་བ་དང་། ཕྱི་ལོ་2020ཟིན་པའི་སྐབས་སུ་དེ་སྔ་བོད་རང་དབང་གི་གནས་སྟངས་དངོས་སུ་མྱོང་ཚོར་བྱུང་མཁན་གྱི་མི་རབས་རྒན་པ་རྣམས་བོད་ཕྱི་ནང་གཉིས་སུ་ཧ་ལམ་རྫོགས་འགྲོ་བའི་དུས་ཚོད་ཞིག་ཆགས་ཀྱི་ཡོད་སྟབས། 2020ལོ་དེ་བོད་དང་བོད་མི་རིགས་གཉིས་ལ་གནད་འགག་ཇི་ཙམ་ཞིག་ཆགས་ཀྱི་ཡོད་པའི་སྐོར་ལ་གསུང་བཤད་འདི་ལྟར་གནང་ཡོད་པ་རེད། ད་འདི་དང་སྦྲགས་བཀའ་ཤག་ཐོག་ནས་གསུམ་བཅུའི་དུས་དྲན་གསུང་འཕྲིན་ནང་ལ་བོད་2020ཞེས་བྱས་ཞུས་བཞག་ཡོད། འདི་སྐོར་ནས་མིག་ཞུས་ན་བསམ་སོང་། ད་2020ལོ་ལ་ང་ཚོའི་གི་གནས་སྟངས་འདི་ཁ་སོག་རེད། ལོ་རྒྱུས་ཐོག་ནས་ཡིན་པ་ཡིན་ནའི་ཡང་མི་རབས་ཐོག་ནས་ཡིན་པ་ཡིན་ནའི་ཡང་གནད་འགག་ཆེན་པོ་ཞིག་ཆགས་ཡོད་རེད། 2020ལོ་ལ་ད་བོད་ནང་ལྟ་བུ་ཡིན་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱ་མིའི་དམག་མི་བོད་ལ་འཛུལ་ཡོང་ཡ་འདི་1950ཐམ་པའི་ལོ་རེད། 1950ནས་2020བར་དུ་ད་བོད་ནང་ལ་རྒྱ་མིའི་དམག་མི་ཡོང་ཡ་འདི་ད་ལོ་70ཆགས་ཡོད་རེད། དེ་ཡིན་དུས་ང་ཚོ་70རིང་ལ་ད་བོད་ནང་ལ་བོད་མི་ཚོ་ད་ལྟ་བར་དུ་རྒྱ་མིའི་དམག་མི་རྒྱ་ནག་གི་བོད་བཙན་བཟུང་འོག་ལ་ཨ་ནི་གདུག་རྩུབ་ཀྱི་མཁྲེགས་འཛིན་གྱི་སྲིད་བྱུས་འོག་ལ་གནས་བཞག་པའི་གི་ལུང་པ་ཞིག་ཆགས་ཡོང་གི་ཡོད་རེད། བོད་མི་ཚོ་ཡིན་པ་ཡིན་ནའི་ད་ག་རང་ཉམས་མྱོང་བསགས་པའི་ཐོག་ནས་བཞུགས་བཞག་ཡོད། འདི་ནང་ནས་ད་2020ལོ་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བོད་ནང་ལ་འགན་འཁྱེར་མཁན་འགོ་ཁྲིད་མཁན་སུ་ཡིན་པ་ཡིན་ནའི་ཡང་ལོ་70མ་འདབ་ཅིག་ཡོང་ད་ཡོང་གི་རེད། ཡོང་ཡོང་དུས་སྐབས་ལ་བོད་ནང་ལ་འགོ་ཁྲིད་མཁན་འགན་འཁྱེར་མཁན་ཡོངས་རྫོགས་ཕལ་ཆེར་བོད་སོ་སོ་རང་བཙན་ཡོད་ཡོང་བཞག་ཡོད་པའི་ལུང་པ་མཇལ་མྱོང་མཁན་དང་ཉམས་མྱོང་བསགས་བཞག་པ་ཡོང་གི་མེད་རེད། ད་ག་ནང་བཞིན་བཙན་བྱོལ་ནང་ལ་ཡིན་པ་ཡིན་ནའི་ཡང་2020ལོ་ལ་བོད་མི་སྒྲིག་འཛུགས་ནང་ལ་འགན་འཁུར་གནང་མཁན་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དབུས་པའི་ལས་བྱེད་སུ་ཡིན་པ་ཡིན་ནའི་ཡང་བོད་ལུང་པ་སོ་སོ་རང་དབང་ཡོད་པའི་ལུང་པ་ཉམས་མྱོང་བསགས་བཞག་མཁན་མེད་པ་ཆགས་འགྲོ། ད་ལྟ་ཕྱི་རྒྱལ་ཁག་ལ་ཡོད་བཞག་པའི་བོད་མི་ཚོ་ཨ་ཅང་ཅང་འདི་ཡིན་དུས་སྐབས་ལ་ད་གནད་འགག་ཆེན་པོ་ཞིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བོད་ནང་ལ་ཡིན་པ་ཡིན་ནའི་ཡང་ཁོ་རང་ཚོ་ཉམས་མྱོང་དེ་ག་རེ་བསགས་ཡོད་ཟེར་ན། རྒྱ་ནག་གི་བཙན་བཟུང་འོག་ལ་གནས་བཞག་པའི་གི་ཉམས་མྱོང་དེ་རེད། རྒྱ་བལ་འབྲུག་གསུམ་ལ་ཡོད་བཞག་པའི་བོད་པ་ཚོ་ཡིན་པ་ཡིན་ན་སྐྱབས་བཅོལ་བ་གི་ཉམས་མྱོང་བསགས་བཞག་པའི་གི་མི་རབས་ཆགས་ཡོད་པ། ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་གཞི་རྩའི་ཁོ་རང་ཚོ་ལ་མི་སེར་ཡོད་པ་ཡིན་ན་ཡང་ཕྱི་རྒྱལ་ཁག་ལ་འཚར་ལོངས་བྱས་བཞག་པའི་གི་མི་རབས་ཆགས་ཡོད་པ། ང་རང་ཚོ་ཉམས་མྱོང་ཞུས་པ་ཡིན་ན་ཡང་བོ་སི་ཊོན་ཡོད་པའི་སྐབས་ལ་བོད་ནས་ཕེབས་མཁན་གཅིག་དང་རྒྱ་གར་ནས་ཕེབས་མཁན་གཅིག་ཨ་ནི་ཕྱི་རྒྱལ་ནས་ཕེབས་མཁན་གསུམ་ང་ཚོ་འཛོམས་བྱས་བཀའ་མོལ་གནང་བའི་སྐབས་ལ་ཕར་བལྟས་ཚུར་བལྟས་བྱས་བྱས་བོད་ནས་ཕེབས་མཁན་ཚོ་སོ་སོ་ཕ་ཡུལ་སྐད་མཁྱེན་གྱི་ཡོད་པ་ཡིན་ན་ཡང་ད་ཡང་དབུས་སྐད་དེ་དང་པོ་སྐྱོན་མེད་ཡོད་དུས་སྐབས་ལ་རྒྱ་སྐད་དེ་ཡག་མཁྱེན་གྱི་ཡོད་རེད། བཙན་བྱོལ་ཡོད་མཁན་ཚོ་བོད་སྐད་དེ་རྒྱབ་ཡོད་དུས་གཞིས་ཆགས་ཀྱི་བོད་སྐད་སྐྱོན་པ་ཡིན་ནའི་མ་གཏོགས་ཕྱི་རྒྱལ་ཡང་ཁ་སོགས་རེད། བོད་སྐད་སྤུས་ཚད་ལྡན་པ་དེ་མེད་པ་རེད། ད་ཕྱི་རྒྱལ་ཁག་ལ་ཡོད་པའི་བོད་པ་ཚོ་ཨ་ཅང་ཅང་དེ་བས་ཕར་ཕྱིན་ཚུར་ཕྱིན་ང་ཚོ་གཞི་རྩའི་བོད་ཡོད་བོད་པ་གཅིག་དང་བཙན་བྱོལ་ཡོད་བོད་པ་གཅིག་དང་ཕྱི་རྒྱལ་ཡོད་བོད་པ་གཅིག་ཆགས་ཡོང་གི་ཡོད་རེད། བཀའ་མོལ་གནང་ཡང་དབྱིན་ཇིའི་ཐོག་ནས་གནང་གི་ཡོད་རེད། དེ་སོང་ཙང་བོད་ནང་ཡོད་བོད་མི་ཚོ་ཡིན་པ་ཡིན་ན་ཡང་གང་ནང་བཞིན་བཙན་བྱོལ་ཡོད་བོད་མི་ཚོ་ཡིན་པ་ཡིན་ན་ཡང་ཕྱི་རྒྱལ་ཁག་ལ་ཡོད་བོད་མི་ཚོ་ཉམས་མྱོང་འདི་ཨ་ནི་ཁ་སོགས་རེད། མ་འདྲ་མ་འདྲ་མ་འདྲ་ཆགས་ཡོང་དུས་སྐབས་ལ་2020ལོ་ལ་ཨ་ནི་ཁ་སོགས་རེད་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ་འདི་ཞུ་ཡ་དེ་ཡིན། ད་ག་ནང་བཞིན་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་ད་ལྟའི་ཆ་ལ་ང་ཚོ་ལ་བོད་དོན་ལ་རྒྱབ་སྐྱོར་གནང་དགོས་ཡ་གཙོ་བོ་གཅིག་འདི་གོང་ས་མཆོག་ཐུགས་རྗེ་བཀའ་དྲིན་བསྐྱངས་ནས་རེད། དེ་བཞིན་སྲིད་སྐྱོང་མཆོག་གིས་ཨོ་སི་ཀྲི་ལི་ཡ་སོགས་བོད་མི་སྤྱི་ཚོགས་ནང་དོལ་རྒྱལ་བསྟེན་མཁན་ཚོས་ཆོས་སྲིད་གཉིས་ཀའི་ཐོག་ནས་དཀྲོག་གཏམ་སྤེལ་བཞིན་ཡོད་པ་དེ་ཚོ་ཤེས་པ་བྱས་ནས་གདོང་གཟབ་བྱེད་དགོས་སྐོར་ཡང་གསུངས་འདུག་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ད་ལྟའི་གནས་སྐབས་སུ་བོད་ཀྱི་དགོན་སྡེ་ཁག་གི་ནང་བོད་པའི་དགེ་འདུན་པ་ཞལ་གྲངས་ཉུང་རུ་ཞེ་དྲག་ཕྱིན་ཡོད་ཀྱང་། དགེ་འདུན་པའི་ཞལ་གྲངས་ལ་མ་ལྟོས་པར་གཙོ་ཆེ་ཤོས་དེ་བསླབ་པ་སློབ་གཉེར་ཚད་དང་ལྡན་པ་ཡོང་རྒྱུའི་ཐོག་ལ་འབད་བརྩོན་གནང་དགོས་པ་དང་། བོད་ཀྱི་ཆབ་སྲིད་གནས་སྟངས་དང་འབྲེལ་བོད་ཀྱི་གནད་དོན་ད་ལྟ་གསོན་པོར་གནས་ཐུབ་ཡོད་པ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལས་བྱུང་བ་ཡིན་པས། གཞིས་བྱེས་བོད་མི་ཡོངས་ཀྱི་རེ་བ་གཏོད་ཡུལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་རྣམས་སྙིང་ལ་བཅངས་ནས་བླ་སློབ་ཀྱི་འབྲེལ་བ་དམ་ཟབ་བྱེད་དགོས་སྐོར་གསུངས་གནང་འདུག། གོང་དུ་ཞུས་པ་ནང་བཞིན་གང་ལྟར་བོད་ནང་ལོགས་ལ་ཡང་བོད་པའི་ཆོས་དང་རིག་གཞུང་འདི་ཚོར་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་དེ་རིམ་གྱིས་གསུངས་པ་རེད། དེ་དེ་བཞིན་གྱི་ང་ཚོའི་ཕྱི་རྒྱལ་གྱི་ལེགས་བཤད་དཔེ་ནང་རྒྱབ་བསྡད་ཀྱི་ཡོད་རེད། འཛམ་གླིང་ཡུལ་ཚང་མ་ལ། དེ་ཡིན་དུས་ཙམ་པ་ལ་ཡང་དེ་འདྲའི་གནས་སྟངས་ཀྱི་འོག་ནས་འདི་བཙན་བྱོལ་ནང་ལོགས་ལ་ཡང་དགོན་པ་འདི་འདྲ་ཅིག་སྒྲུབ་ཐུབ་ཡ་དང་ཨ་ནི་མ་འོངས་པ་ལ་དགོངས་གཞི་རླབས་ཆེན་ཡོད་པ་དེ། གཟི་བརྗིད་ཅིག་ལ་ངོས་འཛིན་ཞུ་གི་ཡོད། ཨ་ནི་དགེ་འདུན་པའི་གི་ཞལ་གྲངས་ལོ་ཆེན་པོའི་གི་དེང་སང་ཉུང་དུ་ཞེ་པོ་ཞིག་འགྲོ་གི་ཡོད་རེད། བོད་ནང་ལ་བསྡད་མཁན་ཉུང་དུ་རེད། བཙན་བྱོལ་ནང་ལ་ཡོད་མཁན་བོད་པ་ཚོས་ཕྲུ་གུ་མང་ཆེ་བ་ཅིག་གིས་ད་དགོན་སྡེ་ཁག་ལ་ཡང་གྲྭ་རྒྱུན་ཞུགས་ཀྱི་ཡོད་མ་རེད། དེ་འདྲ་མེད་པའི་རྐྱེན་བྱས་ནས་ད་ཧི་མ་ལ་ཡ་རི་རྒྱུད་ནས་མང་པོ་ཅིག་བསྟེན་ཐུབ་ཀྱི་ཡོད་རེད། ད་མ་འོངས་པ་ད་གང་ལྟར་བོད་བརྒྱུད་ནང་བསྟན་གྱི་འགན་འཁྱེར་མཁན་གཙོ་བོ་དེ་ཧི་མ་ལ་ཡའི་རི་རྒྱུད་ཆགས་བསྡད་ཡོད་པ་དེ་ང་ཚོ་གནས་སྟངས་མང་པོ་ཅིག་བལྟས་པ་ཡིན་ན་མངོན་གསལ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་བཀའ་སློབ་མང་པོ་ཅིག་གནང་ཡོད་རེད། དེ་ཡིན་དུས་དགེ་འདུན་པའི་ཞལ་གྲངས་མང་ཉུང་ལ་མ་ལྟོས་པའི་བསླབ་པ་སློབ་གཉེར་ཚད་དང་ལྡན་པ་ཡོང་དགོས་ཡ་དེ་གལ་ཆེན་པོ་རེད། དེ་མ་གཏོགས་ད་དེང་སང་གི་དུས་ཚོད་ནང་ལོགས་ལ་དགེ་འདུན་མང་པོ་བྱས་རྗེས་བསླབ་པ་སློབ་གཉེར་ཚད་དང་མེད་པ་བྱས་རྗེས་ཨ་ནི་ཡང་སངས་རྒྱས་བསྟན་པའི་ཞབས་འདེགས་ཞུ་བའི་ཚབ་ལ་ཞབས་འདྲེན་འགྲོ་བའི་གི་གནས་བབ་དེ་ཡོང་བསྡད་ཡོད་རེད། དེ་འདྲའི་མི་ཡོང་ཡ་ཅིག་ང་ཚོ་རིན་པོ་ཆེ་གིས་བཀའ་གནང་བ་ནང་བཞིན་བྱས་ནས་མ་འོངས་པར་སྒྲུབ་ཐུབ་ཡ་དེ་ཡང་ང་ཚོའི་རེ་བ་དང་ཞིག་ཞུ་གི་ཡོད། ད་དེ་ལ་མ་ཡིན་པའི་གི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་གནང་བ་རེད། ད་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ཕེབས་ཀྱི་ཡོད་པའི་སོང་ཙང་ཚོགས་གཙོའི་ངོས་ནས་དུས་ཚོད་མང་པོ་ཞུ་མི་དགོས་ཐོག་ནས་གང་ལྟར་ད་ལྟ་བར་དུ་ང་རང་སོ་སོ་བོད་གཞིས་བྱེས་གཉིས་ཀྱི་ཨ་ནི་ཅིག་རེ་བ་གཏོད་ས་དང་ཆ་ཚང་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཆགས་བསྡད་ཡོད་རེད། བོད་པའི་གནད་དོན་ཡིན་པ་ཡིན་ནའི་འཛམ་བུ་གླིང་འདིའི་སྒང་ལ་ཡང་གནས་ཐུབ་ཡ་དང་། བོད་བསྟན་པ་ཡིན་པ་ཡིན་ནའི་འཛམ་བུ་གླིང་འདི་ལ་ཁྱབ་ཐུབ་ཡ། དེ་གའི་ཆ་ཚང་ཅིག་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་བྱུང་བ་འདི་ང་ཚོ་བསམ་ཤེས་བྱས་པའི་ཐོག་ནས་ལྷག་པར་དུ་བླ་སློབ་ཀྱི་འབྲེལ་བ་འདི་ཨ་ནི་དམ་ཟབ་ཅིག་ཉར་དགོས་ཡ། དེ་ཚོ་བྱ་བ་འདི་ཧང་སང་ཡ་གལ་ཆེན་པོ་འདུག་བསམ་གྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་ཁག་ཏུ་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་མི་མང་ཚོ་ཡིན་པ་ཡིན་ནའི་རེད། ད་གནད་ཡོད་མི་སྣ་ཡིན་པ་ཡིན་ནའི་རེད། ཚང་མ་ལོ་འཚང་ཁ་ཤིག་ཤིག་བྱས་ནས་ཡོང་། ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གང་གནང་བ་དེ་ནི་སེམས་ལ་མ་ཉར་བ་བྱས་བྱས་ཨ་ནི་བརྗེད་ཡོང་དུས་ཙམ་པ་ལ་ཡང་ཕན་ཐོགས་གང་ཡང་མེད་པ་དེ་ད་རང་བཞིན་གྱིས་ཆགས་བསྡད་ཡོད་དུས་ཙམ་པ་རྒྱལ་བ་རིན་པོ་ཆེས་བཀའ་གང་གནང་གི་ཡོད་པ་དེ་ ཨ་ནི་ང་ཚོས་སྒྲུབ་ཐུབ་པ་དང་། ཨ་ནི་བླ་སློབ་ཀྱི་དད་པ་དམ་ཚིག་འདི་ཚོ་ཟབ་མོའི་ཐོག་ནས་ཉར་དགོས་ཡ་དེ་གལ་ཆེན་པོ་རེད། འདི་ཨ་ནི་དེ་འཛོམས་འདིའི་ཐོག་ནས་འབོད་སྐུལ་ཞུ་ཡ་ཡིན། ཟབ་གསང་དགོན་པ་དབུ་འབྱེད་གྲུབ་མཚམས་ཉིན་རྒྱབ་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་འཁྲིས་རྫོང་སར་བཤད་གྲྭར་ཆིབས་བསྒྱུར་བསྐྱངས་ནས་བཤད་གྲྭར་ཞབས་སོར་འཁོད་སྐབས་ས་སྐྱ་གདུང་སྲས་ཨ་བུ་ཀིརྟི་བཛྲ་རིན་པོ་ཆེ་མཆོག་གིས་ཕེབས་བསུ་ཞུས་གནང་འདུག། རྫོང་སར་ཆིབས་བསྒྱུར་གྲུབ་པའི་རྗེས་སུ་འབྲི་གུང་བུམ་མང་བྱམས་པ་གླིང་དགོན་པར་ཆིབས་བསྒྱུར་གྱིས་དགོན་བདག་བླ་མ་བུམ་མང་རིན་པོ་ཆེ་མཆོག་གཙོས་ཁྱོན་དགེ་འདུན་ཞལ་གྲངས་30་ཙམ་ཡོད་པ་རྣམས་ལ་ནང་ཆོས་སློབ་གཉེར་བྱེད་དགོས་པའི་བཀའ་སློབ་དང་འཇམ་པའི་དབྱངས་ཀྱི་གཟུངས་སྔགས་ཀྱི་ལུང་བཅས་བསྩལ་བ་དང་། དེ་བཞིན་དགོན་པའི་ཨ་ཕྱི་ཁང་དུ་རབ་གནས་བྱིན་རླབས་བསྩལ་ཡོད་པ་རེད། ད་བླ་མ་ཡོན་ཏན་མེད་དེ་ངས། ད་རྟོགས་པའི་ཡོན་ཏན་ག་བ་ཤར་རེད། ད་དེ་འདྲ་ཅིག་གི་རྟགས་རག་སྒྲིག་ཅིག་ཞིབ་སྦྱོང་པ་ཡིན་ན་ཨོ་ཙེ་དེ་བླ་མ་ཞུ་ཕིག་གི་ཟེར་ནས་ང་ཚོ་མ་ཤེས་པའི་རྟགས་དེ་ཞིབ་ཐུབ་པ་ཤེས་སོང་བ། ས་དེ་འདྲ་ཡིན་དུས་ད་ངོ་ཐོག་གི་ད་བླ་མ་བསྟན་འཛིན་གྱི་སྐྱེས་བུ་དམ་པ་ག་འདྲ་ཅིག་དགོས་རེད་ཟེར་ལབ་ན། བཤད་པ་དང་སྒྲུབ་པའི་ལག་རྗེས་བཞག་ཐུབ་མཁན་ཅིག། རང་གི་ཨེ་ནི་བཤད་པ་ཅིག་མི་ལ་ཡང་ཅིག་བཤད་པའི་ཐོག་ནས་བསྟན་པའི་ཞབས་འདེགས་སྒྲུབ་པ་ལ་ཡང་སྔོན་ལ་སོ་སོ་རང་གིས་སློབ་སྦྱོང་བྱས། སློབ་སྦྱོང་བྱས་བྱས་པ་འདི་སོ་སོ་ཉམས་ལེན་བྱས། ཨེ་ནི་གོ་བ་དང་མྱོང་བ་ཟུང་འབྲེལ་གྱི་ཐོག་ནས། གོ་མྱོང་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་སོ་སོ་ཁོག་ལ་ཆུད་པ་བྱུང་ན་ཨེ་ནི་མི་ལ་མར་བཤད་དུས་ཙང་ནས་བཤད་ཐུབ་ཀྱི་རེད་པ། ཤེས་སོང་བ། བཤད་པ་དེ་མི་ལ་ཕན་གྱི་རེད་པ། གཞན་བླ་མ་མ་ཎི་བཟོ་རུ་བྱས། སོ་སོའི་གེགས་མེད་པ་བྱས། ཉམས་མྱོང་ཟེར་མེད་པ་བྱས། ཨེ་ནི་དཔེ་ཆའི་ནང་འདི་བཤད་འདི་བཤད་ཟེར་ལབ་པ་ཡིན་ན་ཨེ་ནི་འདི་འདྲ་བྱེད་རོགས། ཅོན་ཏ་ར་ཁུལ་གྱི་མཛད་འཕྲིན་ཡོངས་སུ་ལེགས་པར་གྲུབ་རྗེས། ད་རིང་སྔ་དྲོ་གོ་པལ་པུར་བོད་ཁྱིམ་སློབ་གྲྭར་ཆིབས་བསྒྱུར་བསྐྱངས་ནས་དགེ་ལས་སློབ་ཕྲུག་རྣམས་ལ་དུས་རབས་21་པ་འདི་འཚེ་བ་མེད་པའི་དུས་རབས་ཤིག་ཡོང་བར་འགྲོ་བ་མི་ཡོངས་རྫོགས་ལ་འགན་ཡོད་པ་དང་། རང་གཞན་གཉིས་ཀར་ཕན་པའི་སླད་གཞན་ཕན་སྒྲུབ་དགོས་པ། ལྷག་པར་དུ་མ་འོངས་བོད་རིགས་རྒྱུན་འཛིན་པ་གཞོན་སྐྱེས་སློབ་ཕྲུག་ཚོས་འདབ་ཆགས་ཟུང་འབྲེལ་གྱི་ཐོག་ནས་སློབ་སྦྱོང་བྱེད་དགོས་པ་སོགས་ཀྱི་བླང་དོར་བཀའ་སློབ་སྩལ་འདུག། ད་ཁྱེད་རང་ཚོ་ད་བོད་པའི་བུ་ཕྲུག་ཅིག་ཆགས་བསྡད་པ་རེད། བོད་པའི་ད་མི་རབས་གསར་པ་ཅིག་ཆགས་བསྡད་པ་རེད། ད་ང་ཚོ་བོད་པའི་ད་ག་ནང་བཞིན་ད་དུས་རབས་21་པ་འདི་ནང་ལོགས་ལ་བོད་འདི་དངོས་གནས་དྲང་གནས་ཀྱི་ག་ཟེར་དགོས་རེད། ད་འཛམ་བུ་གླིང་སྤྱི་ལ་འཚེ་བ་མེད་པའི་འཛམ་བུ་གླིང་ཡོང་ཡག་ལ་ཡ་ང་ཚོའི་ངོས་ནས་ཞབས་འདེགས་ག་ཚོད་སྒྲུབ་ཐུབ་ཀྱི་འདུག་ག། ཞབས་འདེགས་སྒྲུབ་ཡག་གི་ང་ཚོ་བསམ་བློ་ཞིག་བཏང་དགོས་རེད། བོད་ཀྱི་གནས་ཚུལ་རང་བཞིན་གྱིས་ཁོ་གང་ལྟར་ཅིག་རང་རྒྱལ་གཞན་ཕམ་ཟེར་ཡག་གི་བསམ་བློ་ཞེ་དྲག་གི་ངར་པོ་དང་ཤུགས་དྲག་པོ་དེ་མེད་པ་བྱས་བྱས། བསམ་བློ་ཕན་སེམས་ལྡན་པའི་བསམ་བློ་ཡག་པོ་ཅིག་སྒང་ནས་ཕྱིན་པ་ཡིན་ན། ང་ཚོ་བོད་པའི་གནས་ཚུལ་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་ཅིག་ཀུན་ལ་བདེ་ཞིང་སྐྱིད་པ་ཡོང་ཡག་ཅིག་ཏན་ཏན་ང་ཚོ་ཡོང་ཐུབ་ཀྱི་རེད་བསམ་གྱི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་གྲྭའི་ནང་ཆོས་ངོ་སྤྲོད་ཀྱི་འགྲེམས་སྟོན་ལ་ཡང་གཟིགས་ཞིབ་གནང་འདུག། རྡོར་རྫོང་རིན་པོ་ཆེ་མཆོག་ཀྱང་མཛད་སྒོར་བཅར་གནང་འདུག། ཕྱི་ལོ་1997་ལོར་སློབ་གྲྭ་ཐོག་མ་དབུ་འཛུགས་ཀྱིས་ད་ལྟའི་ཆར་འཛིན་རིམ་12་བར་སློབ་ཕྲུག་1101་དང་དགེ་རྒན་ལས་བྱེད་149་བཅས་ཡོད་པ་དང་། ད་བར་སློབ་གྲྭ་ནས་འཛིན་རིམ་10་པ་དང་12་ནས་ཁྱོན་སློབ་མ་2800་ལྷག་སློབ་མཐར་ཟིན་ཡོད་འདུག། ཟླ་བ་འདིའི་ཕྱི་ཚེས་25་ཉིན་དབུ་མའི་ལམ་མི་མང་ལས་འགུལ་ཁང་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཉིན་གྲངས་གསུམ་གྱི་རིང་བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་ཡོད་པ་དང་། ཕྱི་ཚེས་27་ཉིན་ལྡི་ལི་བསམ་ཡས་གླིང་བོད་ཁྱིམ་ཉིན་སློབ་ཐང་ཆེན་དུ་སྲིད་སྐྱོང་མཆོག་དང་སྤྱི་འཐུས་ཚོགས་གཙོ་མཆོག་རྣམ་གཉིས་ནས་དེར་འདུས་པའི་མི་མང་ཚོར་དབུ་མའི་ལམ་གྱི་བྱུང་རིམ་ངོ་སྤྲོད་ཀྱི་གསུང་བཤད་གོ་སྒྲིག་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་བཙུན་མའི་ནུས་སྟོབས་གོང་འཕེལ་གྱི་ཟབ་སྦྱོང་ཐེངས་དྲུག་པར་བཅར་མཁན་བཙུན་མ་ཚོར་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་སྲིད་བྱུས་སྐོར་དང་སྤྱི་ཡོངས་གནས་སྟངས་སྐོར་གསུང་བཤད་གནང་ཡོད་པ་རེད། ཟབ་སྦྱོང་ནང་བཙུན་མ་33ཡོད་པ་རེད་འདུག་ཟབ་སྦྱོང་སྐབས་གཙོ་བོ་བུད་མེད་ནུས་སྟོབས་གོང་འཕེལ་སྲིད་བྱུས་དང་བོད་མིའི་སྒྲིག་འཛུགས་ངོ་སྤྲོད། བུད་མེད་ཀྱི་འཕྲོད་བསྟེན། དགེ་བཤེས་མའི་གལ་གནད་སོགས་ཀྱི་ཐོག་ལ་ཟབ་ཁྲིད་གནང་གི་ཡོད་པ་རེད་འདུག་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་འཚོགས་པའི་མི་རིགས་འདྲ་མིན་དང་ཆོས་ལུགས་འདྲ་མིན་གྱི་གཞོན་སྐྱེས་འགོ་ཁྲིད་རྣམ་པའི་ཚོགས་ཆེན་ཐེངས་དགུ་པ་དེ་ཕྱི་ཚེས་24ནས་འགོ་བཙུགས་ཏེ་ཁ་ཉིན་མཇུག་སྒྲིལ་འདུག་ཚོགས་འདུར་མཉམ་ཞུགས་བྱེད་མཁན་འགོ་ཁྲིད་དེ་དག་རྒྱ་ནག་གཞུང་གི་དྲག་གནོན་ལ་འཐབ་རྩོད་བྱེད་མཁན་གྱི་མི་རིགས་དང་ཆོས་ལུགས་འདྲ་མིན་ཁག་ནས་ཡིན་པ་རེད། ཚོགས་འདུ་དེ་ཉི་མ་བཞིའི་རིང་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་འདུ་དེར་རྒྱ་ནག་ནང་སྤྱི་ཚོགས་བརྟན་ལྷིང་ཡོང་རྒྱུར་འགྲོ་བ་མིའི་ཐོབ་ཐང་དང་མང་གཙོ། དེ་བཞིན་ཁྲིམས་ཀྱི་དབང་ཡོད་པ་ཞིག་ངེས་པར་དུ་དགོས་ཀྱི་ཡོད་པ་དང་། ཆ་རྐྱེན་དེ་ཚོ་ནི་སྤྱི་ཚོགས་ནང་ཞི་བདེ་དང་ལྷིང་འཇགས་ཀྱི་འབྱུང་ཁུངས་ཡང་རེད་ཅེས་པའི་གསུང་འཕྲིན་ཡང་བསྩལ་འདུག་བོད་མིའི་ཁོངས་ནས་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་སྤྱི་འཐུས་ཤར་གླིང་ཟླ་སྒྲོན་ལགས། ཕྱི་དྲིལ་ལས་བྱེད་ཡེ་ཤེས་བསྟན་འཛིན་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་མེ་ཐིའོ་མེ་ཀ་ཅི་ལགས་དང་། དེ་བཞིན་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་བཅས་ཁྱོན་འཐུས་མི་བདུན་ནས་མཉམ་ཞུགས་གནང་འདུག་ཚོགས་འདུ་གོ་སྒྲིག་གནང་མཁན་ཨ་རིར་རྟེན་གཞི་བྱས་པའི་རྒྱ་ནག་སྤྱི་དམངས་ཀྱི་སྟོབས་ཤུགས་China Initiative་ཅེས་པའི་ཚོགས་པ་དེ་རེད་འདུག་ལ། དམིགས་ཡུལ་གཙོ་བོ་ནི་རྒྱ་ནག་ནང་རང་དབང་དང་དྲང་བདེན། མང་གཙོའི་ལམ་ལུགས་དར་ཁྱབ་འགྲོ་རྒྱུའི་ལས་འགུལ་སྤེལ་ཆེད་སྡིངས་ཆ་བསྐྲུན་པ་ཞིག་རེད་འདུག་ཚོགས་འདུ་དེར་རྒྱ་ནག་སྐམ་ས་དང་ཧོང་ཀོང་། ཐའེ་ཝན། མེ་ཀའོ། སོག་པོ། ཡུ་གུར་བཅས་ཀྱི་མང་གཙོ་དོན་གཉེར་བ་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ། རྩོམ་པ་པོ་དང་གསར་འགོད་པ། དེ་བཞིན་ཧྥ་ལུན་གོང་དང་ཡེ་ཤུ་ལས་འགུལ་ཚོགས་པ་སོགས་ཀྱི་སྐུ་ཚབ་འཐུས་མི་བཅས་ཁྱོན་མི་གྲངས་200ལྷག་ནས་མཉམ་ཞུགས་གནང་ཡོད་འདུག་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཞུང་འབྲེལ་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་ཡོང་བ་ཞུ། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་བརྒྱད་ལོ་ཐོ་གཟིགས་རོགས་གནང་། སང་ཉིན་གྱི་གསར་འགྱུར་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བོད་རྒྱལ་ལོ་2841བོད་ཟླ་གཉིས་པའི་གནམ་གང་དང་སྤྱི་ཟླ་བཞི་པའི་ཚེས་29རེས་གཟའ་མིག་དམར་འབྱུང་འཕྲོད་མེ་རླུང་། རི་སྐོར་ལྷ་གསོལ་གཏོང་བ་དང་རླུང་དར་འཛུགས་པ། དཔོན་རིགས་མཇལ་འཕྲད་གནང་བ་བཅས་འཕྲོད་ལམ་ཆེ། ཁྱད་པར་དུ་ལོ་ཟླ་རྟ་དང་སྦྲུལ་གཉིས་ཀྱི་བླ་བསང་དང་བྱི་བ་དང་ཕག་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ། ཡིན་ཡང་ལོ་ཟླ་བྱ་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཅུང་ཟད་ཆུང་། འབྱུང་འཕྲོད་བཟང་ན་ཡང་ཕྱི་ཡི་གནམ་སྒོ་ཁེལ་བས་ཆང་ས་དང་ལས་དོན་གལ་ཆེ་རིགས་འགོ་མ་བརྩམས་ན་བཟང་བ་ཡོད། མར་ངོ་གསོལ་མགྲོན་ཁེལ་བས་འདུལ་བ་འཛིན་པ་རྣམས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡིན། ཐུགས་རྗེ་ཆེ།